ཨོ་རྣམ་པ་ཚོ་ཚང་མ་ལ་ཨ་ནི་ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རྒྱུན་རིང་པོ་བྱས་ནས་བརྙན་ཐུང་བཟོས་ཡོད་ར། ཨ་ནི་ད་ངའི་བརྙན་ཐུང་དེ་ག་རེ་ཡིན་ཞུ་བ་ཡིན་ན། ཨ་ནི་འོན་ཇུ་གསར་པ་ཁ་ཤས་ཤིག་སྟོན་ཡ་ཡིན། སྟོན་དགོས་བསམ་སོང་ར། སྟོན་ཡ་ཡིན་ར། ཨ་ནི་རྣམ་པ་ཚོ་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་འོན་ཇུ་དེ་སུ་ལ་དགོས་ན་ཨ་ནི་ངའི་ཚོང་ཁང་ལ་ཕེབས་རོགས་གནང་ར། ཨ་ནི་འོན་ཇུ་རིན་པ་ཆེན་པོ་མེད། ཨ་ནི་རིན་པ་ཏག་ཏག་ཞིག་ཡོད་ར། རྣམ་པ་ཚོ་དགོས་ན་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ངའི་འོན་ཇུ་གི་ཚོན་མདོག་དེ་ཚོ་ག་འདྲ་ག་འདྲ་འདུག་ཨ་ནི་ཌི་ཛའིན་ག་འདྲ་འདུག་ངས་ཅིག་སྟོན་དགོས་རྣམ་པ་ཚོ་ཚང་མ་ལ། ཨ་ནི་འོན་ཇུ་དེ་འོན་ཇུ། འོན་ཇུ་ང་རང་ཚོ་ནམ་རྒྱུན་ཕྱུ་པ་ནང་ལོགས་གོན་ཡ་འོན་ཇུ་དེ་རེད། ཨ་ནི་འོན་ཇུ། ཨ་ནི་སྒོ་ང་གི་མཐའ་ལ་ཌི་ཛའིན་དེ་འདྲ་ཞིག་རེད་དེ། ང་ཚོ་འོན་ཇུ་འདུག་སེ་ཀོ་ལ་ལོག་ར། དེ་འོན་ཇུ། ཨ་ནི་སའིཌ་གཅིག་ལ། ཨ་ནི་བྱ་ཁྲུང་ཁྲུང་། བྱ་ཁྲུང་ཁྲུང་ཡོད་རེད། ཨ་ནི་དེ། ཕུ་ཐུང་ལ། ད་ངའི་འོན་ཇུ་དེ་ད་སྙེ་མ་ཁོར་རེད། སྙེ་མ་ཚོམ་ཚོམ། ཨ་ནི་འོན་ཇུ་ཀ་ལར་གཞན་པ་དེ། འོན་ཇུ་ཀ་ལར་གཞན་པ་དེ་རེད། ཨ་ནི་དེ། ཌི་ཛའིན་ད་ག་རང་རེད་ར། ཨ་ནི་འོན་ཇུ་ཀ་ལར་གཉིས་བྱས་ར། ཨ་ནི་འོན་ཇུ་ཀ་ལར་གསུམ་པ་དེ་དེ། པིང་མདོག་རེད། པིང་ནག་རེད། པིང་ནག་པིང་ད་ང་དགའ་པོ་ཞེ་དྲག་མེད་ར། ཨ་ནི་སྙིང་རྗེ་མོ་འདུག་དེ་པིང་། ཨ་ནི་ཀོ་ལར། ཨ་ནི་ཀ་ལར་གསུམ་བྱས། ཨ་ནི་དེ་ལྗང་གུ། ཀ་ལར་ལྗང་གུ་འདུག་ཨ་ནི་ཀ་ལར་ལྗང་གུ་དེ་ཌི་ཛའིན་གཟི། གཟི་རེད་ར། ཨ་ནི་དེ་གཟི། ང་ཚོ་འདུག་སེ་ལོག་ག་ར། ཨ་ནི་གཟི་དེ། ཨ་ནི་ལྗང་གུ་པོ་ཅི་ར། ཨ་ནི་དེ་གཅིག་དེ་རེད། ནག་པོ། ནག་པོ་ད་ནི་ནག་པོ་གཟི་གཅིག་ཡོད། ཨ་ནི་འདུག་སེ་བྱས་ནས་འོན་ཇུ་འདུག་སེ་རེད་ལ།